ཨ་ནི་གལ་ཆེ་ཤོས་ཁྱེད་རང་ཚོ་ད་ད་ག་ང་ཚོ་བྱེས་འཁོད་ད་རྒྱ་ཆེ་མི་མང་ཚོ་དང་། ཨ་ནི་དེ་བཞིན་དུ་གཞིས་ལུས་རྒྱ་ཆེ་མི་མང་བ་ད་ཅིག་གང་ལྟར་ཧ་ལམ་ད་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་ཅིག་ད་ང་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། ད་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཟེར་མཁན་དེ་ཡང་ཕར་བཞག་ཚེ་ད་ག་མཐོང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་ད་ཧ་ལམ་པའི་ཡོངས་རྫོགས་རུ་ཅིག་གིས་ད་ང་ཡིད་ཆེས་དང་བློས་བཀལ་ནས་རེ་བ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ཨ་ད་བར་དུ་ལོ་80་ལ་ད་སླེབས་བསྡད་ཡོད་རེད། ཨ་ད་གཟུགས་པོ་བདེ་ཐག་ཆོད་ཡིན། ངས་ཨ་ད་ཨེམ་ཆི་དེ་འདྲའི་བསྟེན་ནས་ཡིན་དུས་ཙང་ནས་ཨེམ་ཆི་ཚོས་ད་དུང་ལོ་20་རྩ་དང་བསྡད་ཡག་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་བཤད་བསྡད་ཀྱི། ཙང་ད་ཧ་ལམ་ལོ་ད་80་ནས་ད་ལོ་10་ཕྱིན་ན་ལོ་90། ཨ་ད་དེ་ལོ་80་ལོན་པའི་གྱ་སྟོན་ཟེར་ནས་ཅིག་ཞིབ་བཤད་བཤད་ཀྱི་འདུག་ག་ད་གཞུག་གུ་ལོ་90་ལོན་པའི་ཁ་ཐུག་ལ་ཡ་དགུ་སྟོན་ཟེར་ཡ་དེ་ཆགས་ཀྱི་རེད་ད། ཨེ་རེད་དེ་ཁྱེད་རང་ཚོ་སྤོ་དེ་ཡིན་དེ་ཁྱེད་རང་ཚོ་རིག་པ་སྒྲིམ་བྱས། འཆི་བདག་གཤིན་རྗེ་ཡོང་གི་འདུག་ནས་ཨེམ་ཆི་བསྡམས་བྱས་རྒྱལ་བ་རིན་པོ་ཆེ་ལོ་90་དགུ་སྟོན་བར་དུ་བསྡད་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ཏེ་ཁྱེད་རང་ཚོ་ཨེམ་ཆི་བསྡམས་བྱས་སེམས་ཤུགས་སྐྱེད་ཤོག་སྤོ་ཚོས་སྤོ་མོ་ཚོས་འདུག་ཟེར་ཡ། ཅི་ལ་འདུག་ཟེར་ཡིན།